ནས་ཚུར་ཀ་ངས་དོ་དགོང་ཁྱེད་རྣམ་པ་དངོས་བྱུང་གི་ལོ་རྒྱུས་ཟིག་ག་ཐུང་ཐུང་ཟིག་བཤད་ད། ཁྱེད་རྣམ་པའི་ཐུགས་ཡིད་དང་མཐུན་པར་སྨོན། ད་སྔོན་མ་ང་ཚོའི་འབྲོག་པའི་ས་ཆ་ག་གེ་མོ་ཟིག་ན་ཡིན་ཙི་གི་ནི་ཁྱིམ་ཚང་ཟིག་ཡོད་ཙི། ད་དེ་ཁྱིམ་ཚང་དེ་བ་ཡིན་ཙི་གི་ནི་ཞི་མོ་ཟིག་ཡོད་ཙི། དེ་ཞི་མོ་དེ་ཡིན་ཙི་གི་ནི་ས་མི་དཔེ་ནི་ཞི་མོ་ཡག་མ། ལག་ལས་ཀ་ཅན། ཁ་ལས་རླུང་རྟ་ཅན། ཁ་གཤིས་འཇམ་པོ་ཅན། གཤིས་རྒྱུད་ཡག་པ་ཅན། ད་ཁོང་ཚོའི་ས་ཆ་དེ་ན་ཡིན་ཙི་གི་ནི་འདི་མོ་གི་ཞི་མོ་ཡ་རབས་ཟིག་འདི་མོ་གི་ཞི་མོ་སྤྱོད་བཟང་ཟིག་ཡིན་ཙི་གི་ནི་མེད་ཟེར་གི་འདུག་གི། དེ་མོ་གི་ཡིན་ཙི་གི་ནི་ཞི་མོ་ཟིག་ཡོད་ཙི། ད་དེ་ཞི་མོ་དེ་ཡིན་ཙི་གི་ནི་ལོ་18་དེ་ཐོན་དུས་ན་དམག་ཧ་ཟིག་བཞག་ཟིག་དེ་གི་ད་དེ་དམག་ཧ་དེ་ད་ད་ཞི་མོ་དེ་གཉིས་ཀྱི་འཚོ་བ་འདྲ་བོ་ཡ་ར་སྐྱ་ནི་ད་ལོ་གཉིས་འདྲ་ཟིག་འགོར་གི་མཚམས་ཟིག་ག་ད་དེ་དམག་ཧ་དེ་ཡིན་ཙི་གི་ནི་ཅིག་ན་ནི་ད་ཧ་གི་རྩ་བ་ཉིད་ནས་མ་དྲག་ཟིག་ད་དེ་གི་སྨན་པ་བསྟེན་ཟིག་བྱ་བ་རིམ་གྲོ་སྒྲུབ་ཟིག་ད་ཆི་ཟིག་ལས་ན་ཧ་གི་དྲག་རྒྱུ་མ་ཡོད་དེ། མཐའ་མཇུག་ཡིན་ཙི་གི་ད་དེ་དམག་ཧ་དེ་ཡིན་ཙི་གི་ནི་ཚེ་ལས་འདས་ནི་ད་ད་དམག་ཧ་དེ་ཤི་སོང་ཟིག་དེ་གི་ད་དེ་ཡང་ལོ་ཟིག་ག་གཉིས་གསུམ་ཟིག་འགོར། ཞི་མོ་ལོ་24 25། 25་ཡར་མར་ཟིག་གི་ཐོག་ཡིན་ཙི་གི་ནི་ཡང་དམག་ཧ་ཟིག་བཞག་ཟིག་ད་དེ་ལོ་གཉིས་འདྲ་ཟིག་འགོར་ནས་འཕྲོ་ནས་ཡིན་ཙི་གི་ནི་དེའི་དམག་ཧ་དེ་ཡང་སྔར་ནང་བཞིན་གི་ཡིན་ཙི་གི་ནི་ཅིག་ན་རྒྱུ་ངན་པ་ཟིག་གིས་བཟུང་ནི་ཧ་གི་ཁམས་འདྲ་བོ་མ་བཏང་ཡ་ནི་ད་སྨན་པ་བསྟེན་ན་བྱ་བ་རིམ་གྲོ་སྐུ་རིམ་ཆི་ཟིག་སྒྲུབ་ན་ཡིན་ཙི་གི་ནི་དྲག་རྒྱུ་མ་ཡོད་དེ་ནི་མཐའ་མཇུག་ཡིན་ཙི་གི་ནི་ཡང་ཚེ་ལས་འདས་ནི་ད་ད་ཡང་ཙི་གི་ཤི་སོང་ཟིག་དེ་གི་ད་དེ་ཞི་མོ་དེ་ཡིན་ཙི་གི་ནི་ལོ་27 28་ཙི་ག་ཐོན་དུས་ན་ཡིན་ཙི་གི་ནི་ཞི་ལུ་ཟིག་ཡིན་ཙི་གི་ནི་ངོ་ཤེས་ནི་ད་ཁུར་གཉིས་ཀ་ཡིན་ཙི་གི་ནི་འཇིག་རྟེན་གི་འཁོར་བ་བྱ་རྒྱུ་ད་དེའི་ཐོག་ཡིན་ཙི་གི་ནི་སྐད་ཆ་བཤད་དེ་གཉིས་ཀ་ཡིན་ཙི་གི་ནི་ཞིག་གི་ཞིག་ག་མོས་མཐུན་འདྲ་གི་ཐང་དཔེ་མེད་བྱུང་ནི་ད་ད་དེ་ཡིན་ཙི་གི་ནི་བྱ་བ་དེ་ཡིན་ཙི་གི་ནི་འགོ་བརྩམས་སོ། ད་དེའི་ཞི་ལུ་དེའི་ཡུལ་ཡིན་ཙི་གི་ནི་ཧ་ལས་པའི་མི་ཚང་ཆེན་པོ་ད་ཞིག་གི་མྱི་ལག་རྩ་བཞི་མང་ས་ཤ་ཉེ་བུ་སྤུན་མང་ས། ད་དེའི་ཞི་ལུ་དེ་ཡིན་ཙི་གི་ནི་ཞང་བོ་ཟིག་ག་ས་མི་དཔེ་ནི་བླ་མ་རྩ་ཆེན་ཟིག་ག་ད་སྤྲུལ་སྐུ་དགའ་ཟིག་ག་དེ་མོ་ཟིག་ཡོད་ས་སང་ཟིག་དེ་མོ་ཟིག་ཡིན་ཙི། ད་དེ་སང་གི་ཡིན་ཙི་གི་ནི་ཞི་ལུ་དེ་ཡིན་ཙི་གི་ནི་ཁྱོད་དེ་ཞི་མོ་དེ་ད་རྩ་བ་ཉིད་ནས་བཟའ་ཚང་ཡིན་ནི་འདུག་མི་ཆོག་ཟེར། ད་འདི་ཞི་མོ་དེ་ཡིན་ཙི་གི་ནི་སྔ་ན་དམག་ཧ་གཉིས་བཞག་ནི་རེད། ད་དེར་གི་ནི་མ་ཡིན་ནི་ཤི་སོང་ནི་རེད། ད་གི་ད་ཁྱོད་ཡིན་ཙི་གི་ནི་བསྡད་ན་ར་ཅིག་ག་བ་ཚོད་ཡོད་ནི་མ་རེད། ཁྱོད་དེ་ཞི་མོ་དེ་ད་ལྷ་ན་ཡིན་ཙི་གི་ནི་ཞིག་འདུག་དགོ་ནི་བཟུང་སྟེ། ད་ངི་ཆ་ག་རྫི་ནི་ད་མྱི་ལག་རྩ་བཞི་ཟིག་ད་ཡིན་ཙི་གི་ནི་ཤ་ཉེ་བུ་སྤུན་ཟིག་ད་འདི་བླ་མ་ཞང་བོ་དེ་སོ་ཡིན་ཙི་གི་ནི་ཁྱོད་ཡོད་ཙི་གི་བསམ་པ་མ་བཏང་། དེ་ཟིག་ད་ད་ནི་ད་ད་ཞི་ལས་ཚིག་ནག་འདྲ་བོ་ཡིན་ཙི་གི་ནི་ངན་པ་ཧང་ནི་ད་ཧ་གི་ནང་འདྲ་གི་ཐང་མ་ཡིས། མ་ཡིན་ན་ཡང་ཞི་ལི་ཡིན་ཙི་གི་ནི་ད། ཁོ་ཁྱི་ཚ་གི་ནང་ཡིས་བཞག་ན་ཞིག་གི་ད་ཁ་དྲོ་བཀྲ་ཤིས་རེད། ནང་མ་ཡིས་རུང་གི་ད་འདི་ཞི་མོ་དེ་ཁོང་གཉིས་ཡིན་ཙི་གི་ནི། ཤི་ནི་ཁ་བྲལ་རྒྱུ་དཔེ་རྒྱུ་ཟིག་རེད་མ་ཤི་གསོན་པོ་ཁ་བྲལ་གི་གི་དཔེ་ལུགས་སུ་ཟིག་ཁོང་གཉིས་ཀ་ཧ་གི་རྩ་བ་ཉིད་ནས་མེད། ད་ཁོང་གཉིས་ཡིན་ཙི་གི་ནི་ཆི་ཟིག་ན་འཇིག་རྟེན་གི་འཁོར་བ་དུ་བཟུང་ནི་ད་ཁོང་གཉིས་ལྷ་ན་འདུག་རྒྱུའི་སྐད་ཆ་ཡིན་ཙི་གི་ནི་བཤད་དེ་ཐག་བཅད་ཚར་ཡོད། དེ་ཟིག་ད་དེ་ནི་ད་ད་གཉིས་ཀ་ཡིན་ཙི་གི་ནི་ལོག་འབུད་དེ་བཞག་སོ། ལོག་ག་བུད་ད་དེ་ནི་ད་གི་ཆ་གི་འབྲོག་པའི་ར་ཆུང་ཆུང་ཟིག་ག་དེ་མོ་ནག་ཙོང་ཟེར་རྒྱུ་ཟིག་ཡོད་ཡིན་ན། དེ་མོ་ནག་ཙོང་ཟིག་གཉིས་ཀ་ཡོད་ནོ་ད་དེ་ཧུག་ནི་ད། ད་ཞི་མོའི་ཡུལ་བ་སང་གི་ཁུར་གཉིས་ཀ་སྒོ་ཟོག་ད་དེ་མོ། ད་ཅ་ལག་ད་དེ་མོ་ཅིག་འཁོར་བའི་ཡོ་བྱད་ཙི་ག་ཅིག་བསྒྲིགས་ད་ད་ནི་ད་ད་གཉིས་ཀ་ལོག་ག་ཡིན་ཙི་གི་ནི་ལོག་འབུད་གི་འཁོར་བ་དུ་བཞག་ནི་ད་ད་དེ་གི་གཉིས་ཀ་བསྡད་ཚི། དེ་ཡིན་ན་བསྡད་དུས་ན་ད་དེ་གི་ཡང་ལོ་གཉིས་འདྲ་ཟིག་མི་མ་འགོར་ཟིག་དེ་མོ་ཟིག་གི་ཡང་དེ་ཞི་ལུ་དེ་ཡིན་ཙི་གི་ནི་ན་རྒྱུ་ངན་པ་ཟིག་གིས་བཟུང་ནི་ད་ད་དེ་ཡིན་ན་ཁྱེར་རུང་ཟིག་ཡ། དེ་ཡིན་ན་ནི་དེ་ཡིན་དུས་ན་ད་དེ་གི་དེ་ཞི་མོ་དེ་སེམས་སྡུག་ཟིག་ཅིག་ཡིད་བཞག་ཟིག་ད་དེ་ཞི་མོ་དེ་ཡིན་ཙི་གི་ནི། ད་མོ་ཡིན་ཙི་གི་ནི་འདྲེ་མོ་ཟིག་ཡིན་ནོ་ཁོ་ཐག་རེད། ད་མོ་ཡིན་ཙི་གི་ནི་དམག་ཧ་སུ་བཞག་ན་འདིར་གི་ནི་ན་ནི་ཤི་འགྱོ་གི། ད་ཁྱོད་ཡིན་རུང་གི་ཡང་ཅིག་ན་ནི་ད་ད་འདི་རེད་འདི་རེད་གོ་གི། ད་ཡིན་ཙི་གི་ནི་ཤི་འགྱོ་རྒྱུ་རེད་བསམ་ཙི་གི་ད་མོ་ཤི་གི་ཡིན་ཙི་གི་ནི་ཧ་གི་འདུག་ནོག་ཟིག་མེད་གི། ད་མོ་སེམས་སྡུག་དེ་ཡིན་ཙི་གི་ནི་ཤི་གི་འཇོག་ས་བཤད་ས་ཟིག་ཡིན་ཙི་གི་ནི་མི་ཆག་གི། ད་དེ་ད་ད་ནི་ད་ངུས་ནི་ད་ཡིན་ཙི་གི་ནི་ཧ་གི་གདོང་ནས་ཆུ་ཟིག་མ་ཆད་དེ་ནི་ད་ད་ཧ་གི་སྟོབས་ཅན་གི་སེམས་སྡུག་ཡིས། ད་གི་ཞི་མོས་ད་ཉིན་ཚིག་ཟིག་ད་དེ་ནི་ད་ཞི་ལས་ད་གི་ཉིན་འདི་རིགས་ནི་འདུག་འདུག་ཚད་ཙམ་མ་རེད། གི་ཉིན་གི་སྨན་པ་བསྟེན་ནི་བྱ་བ་རིམ་གྲོ་སྐུ་རིམ་ཆི་ཟིག་བསྒྲུབ་ན་ད་གི་ཉིན་གང་ཙི་གི་ནི་ཕན་ཆོག་གི་དེ་མིན་ཙི་གི་ནི་ཅིག་ཅིག་ག་མེད་གི། མེད་དུས་ན་ཡིན་ཙི་གི་ནི། སང་ཉིན་ཁྱོད་ཡིན་གཅིག་མིན་གཅིག་གི་ཁྱེད་ཀི་ཨ་ཞང་ད་དེ་ཞི་ལི་དེ་ཨ་ཞང་ཟིག་ག་སྤྲུལ་སྐུ་བླ་མ་དགའ་ཟིག་ཡོད་ནི་རེད་ཟེར་ན་ད་དེ་འདི་ན་ཡིན་ཙི་གི་ནི་ཁྱོད་ཡིན་གཅིག་མིན་གཅིག་གི་ཞིག་སོང་། སང་ཉིན་ཁྱོད་ཞིག་སོང་ཡ་ནི་ད་ཡིན་ཙི་གི་ནི་ཁོང་རིག་ག་ཞིག་ཐུག་གི་ཐུབ་གི། ཁོང་རིག་ག་གི་གཉིས་རྒྱུ་མཚན་དེ་ཡ་ར་ཞིག་ཞུས་ད་ཡིན་ཙི་གི་ནི་ཁོང་རིག་ག་ད་གི་གཉིས་ཀ་ཅིག་བཅུ་ཁ་རེ་ཡེད་རྒྱུ་ད་ད་ཡིན་ཙི་གི་ནི་ཅིག་གི་གཉིས་ཀ་ཁབ་ལོ་བཀོད་པ་རེ་ཡིན་ཙི་གི་ནི་རྩོབ་རྒྱུ་ཨེ་ཡོད་ད། དེ་ཟིག་ད་དེ་ནི་ཞི་མོ་ཡིན་ཙི་གི་ནི་ཤ་ཟིག་ག་ད་ལུག་ཤ་ཁྱབ་ཚ་ཟིག་ད། ད་གི་བཞིན་ཟིག་ག་ཀོར་ཀོར་ཡག་པ་ཟིག་ད་མར་ཡག་པ་ཟིག་ཡིན་ཙི་གི་ནི་ཞི་ལི་ལག་ག་བཞག་ནི་ད་ཁྱོད་ཡིན་གཅིག་མིན་གཅིག་གི་ཞིག་སོང་ཟིག་སོང་ཟིག་དུས་དེ་ད་གི་ཞི་ལི་ཕྱིར་ཉིན་སོང་ཟིག་ཞི་ལི་ཕྱིར་ཉིན་སོང་དུས་ན་ཡིན་ཙི་གི་ནི་ད་དེའི་ཁོང་རིག་གི་དེའི་བླ་མ་དེའི་མདུན་འདུག་ཁ་ད་དེ་ཆ་ག་ཡིན་ཙི་གི་ནི་ཞི་ལི་ཡ་ར་ཞུས་ནི་ད་ཨ་ཞང་ཡིན་ཙི་གི་ནི་ཁོ་ཐོན་འདོད་གི་ཟུ། ཁོང་ཁྱེད་ཀ་དེ་རིང་ཡིན་ཙི་གི་ནི་ཞིག་ཐུག་དགོ་གི། དོན་དག་གལ་ཆེན་ཟིག་ཡོད་གི་ཟེར་ཟེར་ནི་ཡ་ར་ཞིག་ཞུས་ཏི་ཟེར་དུས་ནི། ད་དེ་མདུན་འདུག་པ་དེ་ཚོ་ཡ་ར་ཞུས་ཟིག་ད། ད་ཨ་ཞང་གི་ཡིན་ཙི་གི་ནི་ཞི་ལི་རྩ་བ་ཉིད་ནས་ཡིན་ཙི་གི་ནི་ཡོང་མི་ཆོག་ཁོ་ཁྱོད་མི་ཐུག་ད་སྔོན་མ་ནས་ཁྱོད་ཞ་ཡག་ཡིན་ཡོད་མིན་ན་ཁྱོད་དེ་ཞི་མོ་དེ་ད་ལྷན་ན་མ་འདུག་ཞི་མོ་དེ་ད་ལྷན་ན་ཁྱོད་ཞིག་འདུག་དགོ་ནས་བཟུང་སྟེ་ནི་ངི་ཆ་ཀ་ཉེ་ལག་རྩ་བཞི་ཟེར་ནི་ད་ཁོ་ཞི་མོ་ཟེར་ནི་ཁྱོད་འཐེན་ས་ཟིག་མེད་ཟེར་ནི། ད་ཁྱོད་ཡིན་ཙི་གི་ནི་ཞ་ཡག་ཡིན་ཡོད་མིན་ན་ད་གི་ཡིན་ཙི་གི་ནི་ཁོ་གཉིས་ཀི་རིག་ས་ཟིག་ཡིན་ཙི་གི་ནི་ཁྱོད་ཡོང་མི་ཆོག་དེ་ཟེར་ད་ནི་ད་ཡིན་ཙི་གི་ནི་ད་དེ་བླ་མ་དེ་ཡིན་ཙི་གི་ནི་ཞི་ལི་ཐུག་ཁ་མ་ཉན་ཙི། མ་ཉན་འདུག་ན་ཞི་ལི་ཡིན་ཙི་གི་ད་ཤ་ད་མར་ད་དེ་བཞིན་ད་དེ་སོ་ཡིན་ཙི་གི་ནི་དེ་བཞག་ནི་ད་དེ་གི་ཞི་ལི་སི་ར་ཁྱིམ་མ་ཐོན་ཀྱང་སི། ཁྱིམ་མ་ཐོན་ཁྱེར་འོང་དུས་ན་དགོང་ཁ་ཞི་མོའི་ཟོག་དེ་དུ་ནི་ད་སི་ར་ཐོན་འོང་དུས་ན་ད་གི་རྒྱུག་ཁྱེར་འོང་ནི་ད་ཞི་ལི་ཟེར་ནི་ད་ཆི་ཐ་དེ་རིང་ཨ་ཞང་ང་ཐུག་ཨེ་ཐུབ་ཐ། ད་གི་བླ་མ་སང་གི་ཅིག་གསུང་རེ་ཨེ་བ་ཐ་ཟེར་དུས་ན་ཞི་ལི་ཡིན་ཙི་གི་ནི་ཐུག་མ་ཐུབ་ཐ། ཁོ་དེ་མོའི་ཞབས་ཕྱི་བ་དེ་སོ་ཡ་ར་ཞིག་ཞུས་དེ་ནི་ད་ཡིན་ཙི་གི་ནི་ཁོ་ཧོ་གི་འདི་ནས་རྩ་བ་ཉིད་ནས་ཡོང་མི་ཆོག་ཁོ་མི་ཐུག་གཉིས་ཀི་རིག་ས་མ་ཡོང་ཟེར་བཞག་གོ་གི། ད་གི་ཡིན་ཙི་གི་ནི་ཁོ་ཐུག་མ་ཐུབ་ཐ་ཟེར། དེ་ཟེར་དུས་ན་ད་དེ་ཞི་མོ་དེ་ཡིན་ཙི་གི་ནི་སྟོབས་ཅན་ངུས་སི་ད། སེམས་འདི་གི་ནི་ངུས་ནི་ད་ཆི་ཟིག་ཡེད་དགོ་ནི་ཡིན་ན་ད་ཆི་ཟིག་ཡེད་ནི་དགའ་དེ་ཟེར་ནི་ད་སྟོབས་ཅན་ངུས་སི། ད་དེ་གི་ཡིན་ཙི་གི་ནི་ད་ཞི་ལི་ཡིན་ཙི་གི་ནི་ན་རྒྱ་གི་བཟུང་དོན་ནི་རེད། ཧི་གི་ཁམས་འདྲ་བོ་མ་བཏང་ང་དེ་ཡིན་ཟི། ད་ཞི་མོ་ཡིན་ཙི་གི་ནི་ད་སེམས་སྡུག་གི་སྙིང་རྗེ་ད་སྔ་གཞུག་ཐོག་རེ་མིན་ནི་མགོ་དཀའ་ངལ་སྡུག་བསྔལ་འདྲ་བོ་ཡོང་ན་གི། ད་དེ་གི་སེམས་གི་སྡུག་བསྔལ་དེ་གི་ཡིན་ཙི་གི་ནི་ན་ནི་ནི་ད་གཉིས་ཀ་དཀའ་ངལ་དཀའ་ལས་གི་ནང་ལྷུང་ནི་དེ་ཡིན་ནི་ད་གཉིས་ཀ་ནུབ་མོ་སྐད་ཆ་རེ་བཤད་དེ་ད་འདྲ་མི་འདྲ་ཆི་ཟིག་ཡེད་ནི་དགའ་ཟེར་ནི་དེ་ཡིན་ནི་ད་ཙི། ད་འདི་ན་ཕྱིར་ཉིན་ཞི་མོ་ཟིག་ད་འདི་ནི་ད་ཁྱོད་ཡིན་གཅིག་མིན་གཅིག་གི་ཡང་ཞིག་སོང་། དེ་རིང་ར་ཁྱོད་ཞིག་སོང་ད་ཁྱོད་གི་གཉིས་ཀི་འདི་ལ་གཉིས་རེ་གི་ཡིན་ཙི་གི་ནི་ཨ་ཞང་གི་ཁ་རེ་ཀྱག་ཨ་ཞང་གི་གི་གཉིས་ཀ་ཅིག་འདི་ཆི་དེ་ཆི་རེ་གི་ཁ་ལོ་བཀོད་པ་རེ་ཨེ་ཡོད་ད་ལུང་བསྟན་རེ་ཨེ་གནང་ང་། ཁྱོད་དེ་རིང་ཡིན་གཅིག་མིན་གཅིག་གི་ཞིག་སོང་ཙི། དེ་ཟེར་དུས་ན་ཞི་ལི་ད་ཁོ་སོང་མ་སོང་ཡོད་ནི་མ་རེད། ཁ་རྩང་ནས་ཁོ་འགྱོ་མ་བསམ་ཐ་ད་ཡིན་ཙི་གི་ནི་ད་ཁྱོད་ངོ་མ་ཆོག་ག་ཁྱོད་ཡིན་གཅིག་མིན་གཅིག་གི་སོང་ཟེར་གི། ད་གི་ཁྱོད་སེམས་སྡུག་ཡིན་ན་གི། ད་གི་ད་ཁྱོད་སྙིང་རྗེ་ནི་ད་ཡིན་ཙི་གི་ནི་ཁོ་ཞིག་སོང་ནི་མིན་གི། ཁོ་སོང་ན་ཡིན་ཙི་གི་ནི་ཁོ་ཅིག་ག་རེ་བ་འདྲ་བོ་མེད་ནོ། ཁོ་མི་ཐུག་ནོ། དེ་རྒྱུ་མཚན་ཆ་ཚང་བོ་ཁོས་ཤེས་གི། སྔུན་ནས་ནི་ཁོ་སྐད་ཆ་ངན་པ་བཤད་ཀྱི་ཡོད་ནི་རེད། ད་གི་ཁོ་ཁ་རྩང་ཞིག་སོང་ནི་ད་མ་ཐུག་ད་སོང་མ་སོང་ཡོད་ནི་མ་རེད། ཨོ་དེ་ཟེར་དུས་ན་ཞི་མོ་ཡིན་ཙི་གི་ནི་ད་ཁྱོད་དེ་ཧ་གི་མ་ཟེར། ཁྱོད་དེ་རིང་ཁི་རེ་མོའི་ཁ་ཟིག་ཉོན། ཁྱོད་དེ་རིང་ཡིན་གཅིག་མིན་གཅིག་གི་ཞིག་སོང་ད། དེ་གི་ལི་ལ་གཉིས་རེ་གི་དེ་རིང་ཡིན་ཙི་གི་ནི་ཡང་བླ་མ་སང་གཅིག་རེ་ཐུག་མི་འཇོག་ག་དེ་ཟེར་ད་དེ་ནི་ད་ཞི་མོ་ཡིན་ཙི་གི་ནི་ཅིག་བཙན་སེ་འདྲ་ཟེར་ནི་ཞི་ལི་བདའ་བཏང་སི། བདའ་བཏང་དུས་ད་ཞི་ལི་ར་སྙིང་རྗེ་ད་ཞི་མོའི་སེམས་སྡུག་ཡིན་ན་གི། ད་དེ་གི་ཡིན་ཙི་གི་ནི་དེ་ཁ་ངོ་འདྲ་བོ་མ་ཆོག་གི་ནི་ཞི་ལི་བུད་སོང་སི། སོང་དུས་ཞི་ལི་ར་སེམས་ཐག་བཅད་དེ་ནི་ད་དེ་རིང་ཡིན་ཙི་གི་ནི་ཞབས་ཕྱི་བ་ད་དེ་སོ་ར་ཞུ་གི་མི་འདུག་ད་སྔར་ཀ་ཡིན་ཙི་གི་ནི་ཤར་སེ་ད་སྔར་ཀ་ཨ་ཞང་རེད་ནི། ད་ཡིན་ཙི་གི་ནི་མདུན་ཏག་ཏག་ཡིན་ཙི་གི་ནི་བུད་འགྱོ་རྒྱུ་ཡིན་དེ་བསམ་དེ་ད་ཞི་ལི་སེམས་ཐག་འདྲ་གི་ཐང་བཅད་དེ་ནི་ད་ཞི་ལི་ཤར་སེ་ཡིན་ཙི་གི་ནི་ཁོ་གི་དེ་ཨ་ཞང་གི་མདུན་ནས་བུད་སོང་སི། དེ་གི་མདུན་ནས་བུད་སོང་དུས་ནས་ད་ཨ་ཞང་ཁྱོད་ཡིན་ཙི་གི་ནི་འདི་རེད། ཁོ་ཡིན་ཙི་གི་ནི་བདག་ཟིག་ཡིན་ན་མི་ཡིན་ན་ད་འདི་རེད། ཁོ་འདི་མོའི་ན་རྒྱུ་ངན་པ་ཟིག་གི་བཟུང་འདུག་གི། ད་ཡིན་ཙི་གི་ནི་ཁོ་ཅིག་ག་ཤི་རྒྱུ་ཆེ་ཟིག་མེད་གི། ད་ཁོ་ཡིན་ཙི་གི་ནི་ཅིག་ག་སྐྱིད་སྡུག་ལེགས་ཉེས་ཆི་ཟིག་ཡོང་ན་ཁྱོད་མི་བཤད་ས་མེད་གི། དེ་ཟེར་ད་དེ་ནི་ད་བུ་མོ་གཉིས་ཀ་ས་བཙུགས་ནི་ད་ཨ་ཞང་བོའི་མདུན་ནས་ངུས་ནི་ད་ཡིན་ཙི་གི་ནི་ཡ་ར་ཞུས་ཟིག་རྒྱུ་མཚན་ལོ་རྒྱུས་ཆ་ཚང་། དེ་གི་ཨ་ཞང་གི་ཡིན་ཙི་གི་ནི་ད་ཧ་གི་ཞི་ལི་ཁ་མ་གྲགས་སི། ཁ་མ་གྲགས་ནི་ད་ཁོང་རིག་གི་ཡིན་ཙི་གི་ནི་ཅིག་སོང་ནི་ད་དེ་ཡིན་ནི་བསྡད་བསྡད་ནི་ད་ཧ་གི་ད་སྐལ་བ་ཟིག་གི་ཚེ་ཟིག་གོ་ག་དེ་མོ་ཟིག་གི་ཧ་གི་ཡ་འདྲ་བོ་མ་ཡིན་ནི་བསྐྱུར་བཞག་སི། དེ་ཡིན་རུང་གི་ཞི་ལི་ཡིན་ཙི་གི་ནི་ད་དེ་ནི་བུའི་ཚིག་ཁ་བརྡ་དེ་ནི་ད་ཐལ་མོ་སྦྱར་ནི་ད་ཨ་ཞང་ཁ་དྲོ་ཟེར་ནི་ད་དེ་ཡིན་ནི་ད་ཡ་ར་ཡིན་ཙི་གི་ནི་ཞུ་བ་འདྲ་བོ་བརྒྱབ་ནི་དེ་ཡིན་ནི་བསྡད་ཚི། བསྡད་དུས་ན་ས་མཚམས་ཟིག་ག་ཨ་ཞང་གི་ཟེར་ནི་ད་ཡ་ད་ཁྱོད་གི་གཉིས་ཀི་འདི་ཆི་ཁ་རྩང་ཁྱོད་ཤ་རེ་ཁྱེར་འོང་གི་ཟེར་གི། ཅིག་མར་དེ་ད་ཡིན་ཙི་གི་ནི་བཞིན་དེ་དེ་མོ་ཁྱེར་འོང་གི་ཟེར་གི། ད་ཁྱོད་གང་ཟ་ཡོད་ཁྱེར་ར་ཤོག་ཁྱེར་ར་ཤོག་གི་ནི་ད་ཡིན་ཙི་གི་ནི་ཁྱོད་དེ་ཤ་དེ་ཚོས། ཤ་དེ་ཚོས་ད་གི་གཉིས་ཤ་ཟ་གི་གཉིས་ཀི་ཇ་ཟིག་འཐུང་ཅི། ད་གི་ཞི་ལི་རྒན་ན་གི་ཡིན་ཙི་གི་ནི་ཡ་ར་ལངས་ནི་སོང་ད་དེ་ཤ་དེ་ཁྱེར་འོང་ནི་ད་ཤ་དེ་ཡིན་ཙི་གི་ནི་གཙང་མ་ཟིག་ག་ཞིབ་མོ་ཟིག་བཙོས་ད་དེ་ནི་ད་ད་གི་སི་ར་ཁྱེར་འོང་ནི་ད་ད་གཉིས་ཀ་ཞིང་ཚན་གཉིས་ཀ་ཡིན་ཙི་གི་ནི་ཤ་ཟོས་ཇ་འཐུང་ནི་ཁ་བརྡ་ཡིས། ད་ཞི་ལི་ཡིན་ཙི་གི་ནི་དཀའ་ངལ་དཀའ་ལས་མགོ་མཇུག་མ་ལུས་ཡོངས་སུ་རྫོགས་པ་བོ་ཐམ་ངེས་བཤད་གོ་རྒྱུ་དེ་ཡིན་ཙི་གི་ནི་བླ་མ་སང་ཡ་ར་ཞུས། དེ་ཡིས། དེ་ཡིས་དུས་ན་ད་ད་གི་བླ་མའི་ཐུགས་འདང་ཟིག་གནང་ད་དེ་ནི། ད་འདི་རེད། འདི་ཧན་ན་ཁང་ལི་ཟིག་ཡོད། དེ་ཁང་ལི་དེ་ནང་ཁྱོད་ཞིག་སོང་ད་དེ་ནང་རས་མང་ང་ཟིག་བརྩིགས་བཞག་ཡོད། དེ་རས་དེ་ཆ་གི་བརྒྱབ་ན་རས་དཀར་བོ་ཟིག་ཡིན་ཙི་གི་ནི་མང་ང་ཟིག་ཡོད། དེ་རས་དཀར་བོ་དེ་ནང་ནས་ཁྱོད་ཡིན་ཙི་གི་ནི་ཁྱེར་གི་བྲ་ད་ཁྱེད་གཉིས་ཀྱི་ཧུག་རྡོ་གི་བྲ་དེ་སྐོར་ར་སྐོར་ར་ཡིན་ནི་འཐེན་བཞག་ན་མདང་ཤག་ཤག་རེད་བསམ་ཀྱག་གི་རས་ཟིག་ཡིན་ཙི་གི་ནི་ཁྱོད་ད་ནི་ད་འདི་ཁྱེར་ར་ཤོག།